ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་དེ་རིང་གི་བོད་པའི་བུད་མེད་ཀྱི་ལེ་ཚན་ནང་དུ་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ད་དེ་རིང་གི་ལེ་ཚན་འདིའི་གི་ནང་ལོགས་ལ་ང་ཚོའི་བོད་པའི་གི་བུད་མེད་ད་ལྟ་རྒྱ་གར་ལ་བཞུགས་པའི་ཨ་ནི་བསྟན་འཛིན་ཚེ་རིང་ལགས་ངས་འདུག་སེ་བྱས་ནས་སྐད་བཏང་བཞག་ཡོད། རྣམ་པ་ཚོ་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གཞས་བཏང་ཡ་དང་ཨ་ནི་ཅིག་གི་གཞས་འཁྲབ་ཡ་ལ་དེ་འདྲའི་ཡང་ཅིག་མཆོག་ཏུ་གྱུར་པ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ་ཨ་ནི་མོའི་གི་སྐོར་ལ་ད་དུང་འདི་ལས་མང་ང་ཅིག་གི་ཤེས་འདོད་དང་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་ད་དེ་རིང་གི་ལེ་ཚན་འདི་སྐོར་ནས་ཞུ་དགོས་འདུག་ཟེར་རོགས་བྱེད་ལབ་ཡིན་རོ། ལགས་སོ། ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ང་ཚོའི་གི་བོད་པའི་བུད་མེད་ཀྱི་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་བ་ནང་བཞིན་གྱི་ཨ་ནི་ད་ལྟ་བསྟན་འཛིན་ཚེ་རིང་ལགས་ངས་འདུག་སེ་བྱས་ནས་སྐད་བཏང་བཞག་ཡོད། ཨ་ནི་ཚེ་རིང་ལགས་ང་ཚོའི་གི་ལེ་ཚན་ནང་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཡ། ད་ངེད་ཀྱིས་དེ་རིང་གི་ལེ་ཚན་འདི་འདུག་སེ་བྱས་ནས་འགོ་བཙུགས་ཡ་རོ། ད་དང་པོ་འདི་ལ་ངེད་ཀྱིས་ད་ཚེ་རིང་ལགས་ང་ཚོའི་གི་ལེ་ཚན་གཞིར་བཟུང་གི་འགྲོ་སྟངས་གཞིར་བཟུང་ལ་ཨ་ནི་ཚེ་རིང་ཁྱོད་རང་ངོ་སྤྲོད། ཨ་ནི་ཁྱོད་རང་གི་མིང་། ཁྱོད་རང་བསྡད་ས་ས་ཆ་ག་བ་ཡིན་པ། ཨ་ནི་ཁྱོད་རང་གིས་ད་ལྟའི་ཆ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་འོ་འདི་ངོ་སྤྲོད་མདོར་བསྡུས་ཞུ་རོགས་བྱེད། ཨ་ལ། ཡ་ཡ། ཨ་ནི་ངའི་མིང་ལ་བསྟན་འཛིན་ཚེ་རིང་ལབ་ཡོད། ཨ་ནི་ང་ད་ལྟ་བསྡད་ས་དེ་ལྡེ་ར་ལྡུན་ཀླེ་མེན་ཊའུན་གཞིས་ཆགས་ལ་བསྡད་ཡོད་ར། ཨ་ནི་ང་རང་ནར་སི་ཅིག་ཡིན། I mean ད་ལྟ་ང་ཡ་ཇེ་ནེ་རལ་ནར་སིང་ང་སྦེང་ལོར་ནས་ལོ་3་དང་ཕྱེད་ཀ་དེ་བྱས་ཡིན་པ། ཨ་ནི་ད་ལྟ་ལྡེ་ར་ལྡུན་ལ་ང་ལོ་འགོ་ནས་གཉིས་བྱས་Post Basic BSc Nursing ད་ལྟ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ལོ་ང་ཀམ་པི་ལིཊ་བྱས་ཡོད་ང་འདི། ཨ་ལེ་ལེ། ལགས་སོ་ལགས་སོ་ལགས་སོ། ཨ་ནི་ལགས་སོ། ད་རྣམ་པ་ཚོ་གསན་ཡོད་ཀྱི་རེད། མོ་རང་ད་ལྟའི་ཆ་ལ་ད་དེ་ནར་སིང་གི་ད་ལྟ་དེ་སློབ་སྦྱོང་དེ་བྱས་དང་བྱེད་བཞིན་པའི་སྒང་ལ་རེད་འདུག་ཨ་ནི་དེ་ད་འདི་གི་རྗེས་ལ་ད་ཚེ་རིང་ལགས་ཆ་བཞག་པ་ཡིན་ན་ངས་གཞོན་སྐྱེས་མང་ཆེ་བ་ཅིག་ཡང་ག་འདྲའི་ཐོག་ལ་ངོ་ཤེས་ཀྱི་ཡོད་འདྲ་བོ་ལ། ཨ་ནི་མོ་རང་གིས་ད་ལྟ་སྔས་མ་གཞས་ཅིག་ད་ལྟ་ཨིན་ཇིའི་གཞས་ཅིག་བཏང་ཡོད་བསམ་སོང་། སྔས་མ་དང་པོ་འདི་ཝའི་རལ་འདྲ་བོ་ཅིག་ཆགས་སོང་། ཁྱབ་སོང་འདུག་ཅག་པས། ལའང་། འདི་མེ་ཤ་ཨབ་སོང་འདྲ་བོ་རེད། འོ་འདི་ནི་མ་ཨ་ནི་མང་ཆེ་བ་ཅིག་གིས་ད་ལྟ་མོ་རང་གི་སྐད་འདི་སྐད་ཀྱི་ད་ངོ་ཤེས་ཡ་བཟོ་སྐད་འདི་དཔེ་ཧང་སང་ཡ་ཡོད་དུས་སྐབས་སུ་ད་ངེད་ཀྱི་ནས་རྗེས་ཀྱི་དྲི་བ་དེ་ག་རེ་ལབ་ན། ད་ཁྱོད་རང་གིས་ད་ལྟ་སོ་སོ་སོ་ད་འགོ་ཚུགས་འོ་ར། དང་པོ་ང་ཚོ་ཡིན་ན་དཔེར་ན་ཆ་བཞག་ང་བི་ཌིའོ་བཟོས་ཏེ་ང་རང་རང་འགོ་དུས་ཚོད་ཅིག་འགོ་ཚུགས་ར། ཁྱོད་རང་འདྲ་བོ་ཆ་བཞག་པ་ཡིན་ན་གཞས་ཡག་པོ་བཏང་གི་རེད། ཁྱོད་རང་སྐད་འདི་ཧང་སང་ཡ་སྙན་པོ་འདུག་འོ་དེ་ཁྱོད་རང་ག་དུས་ཧ་གོ་ཡོད་ན། ཨ་ལ། གཞས་ཧ་གོ་ཡ་འདི་ང་ག་དུས་ཧ་གོ་སོང་ལབ་ན། ང་ཚོ་སློབ་གྲྭ་ལ་སྔས་མ་ཨ་པར་ཊི་སི་ལ་ང་ཚོ་ད་ང་ཚོ་ཨིན་ཌི་ཡན་ཨའི་ཌོལ་འགྲོ་ང་ཚོ་གཞས་བསྡུར་ཡ་འགྲོ་ཡོད་ཨ་ལ། ཨ་ལ་ལ་ལ། འོ་དེ་འདྲ་འགྲོ། སློབ་གྲྭ་ལ་སྔས་མ་ང་ཚོ་མི་ཌལ་ཨའི་ཌོལ་ལ་དེ་འདྲ་གཞས་ཀོམ་པི་ཊི་ཤན་གཞས་བཏང་ཡ་བསྡུར་ཡ་འགྲོ་འདི་སྔས་མ་ཚོར། ང་ཚོ་2009་འགྲོ་ཅིག་ལ་ཚོར་ཡ། ང་ཚོ་སྤུ་གུ་ཚང་མ་ཨོ་ཌི་ཤན་འགྲོ་འགྲོ་བྱེད་རོགས་འདི་ལ། ཨ་ནི་ང་འོ་འདི་ལ་ཨོ་ཌི་ཤན་སྤྲད། ཨ་ནི་སྤུ་གུ་100་དང་ལྷག་འགྲོ་ཞོར་སྤུ་གུ་100་དང་ལྷག་ནས་ཨ་ནི་དེ་ནས་སྤུ་གུ་60་བདམས། ཨ་ནི་དེ་ནས་སྤུ་གུ་50། ཨ་ནི་དེ་ནས་ཊོབ་25། ཊོབ་10། ཨ་ནི་འོ་དེ་ཚང་མ་ཊོབ་25་ནང་སླེབས་སོང་། དེ་ནས་ཊོབ་10་ནང་སླེབས་སོང་། ཨ་ནི་ལ་སོང་ཚོ་ཊོབ་5་ནང་ཊོབ་5་ནང་ལ་ང་ཚུད་ས་ཡ། ཨ་ནི་འོ་དེ་དུས་ཨ་ནི་འོ་དེ་ནས་ཕྱིན་ཨ་ནི་ང་རང་ཏིས་ང་རང་འགོ་ཚུགས། ངས་ཅིག་སྐད་དེ་ཨ་ནི་མི་དེ་ཚོས་ཏིས་དགའ་ཡོད་མེད་ཨ་ནི་ཡོད། ཨ་ནི་ང་ཏིས་འོ་དེ་ནས་ཧ་གོ་ཡ་འགོ་ཚུགས། རེད་རེད། རེད་རེད། ད་འདི་ཚེ་རིང་ལགས་ཀྱིས་དཔེ་ཡག་པོ་གསུངས་སོང་ར། ང་ཚོ་སློབ་གྲྭ་ནང་ལོགས་ལ་ཅིག་གི་སློབ་སྦྱོང་གི་གཅིག་པུ་མ་ཡིན་པ་ར། ད་ལྟ་གཞས་འདྲ་བོ་དེ་ཨ་ནི་གཞས་འཁྲབ་ཡ་བྱས། ཨ་ནི་དེ་འདྲའི་གི་ཅིག་བྱེད་སྒོ་མང་པོ་ཡོད་ན་ཡག་པོ་རེད། ད་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་མོ་རང་སྐད་ཡག་པོ་ཡོད་རྒྱུ་དེ་སྔས་མ་སློབ་གྲྭའི་དུས་ཚོད་སྐབས་སུ་ལ་ཨ་ནི་གཞས་འགྲན་བསྡུར་སྐབས་སུ་མོ་རང་གིས་ཧ་གོ་དེ་ར། དེ་ནང་བཞིན་སྙིང་རྗེ་བུ་ཁ་ཤས་ཡང་སློབ་སྦྱོང་ཡག་པོ་མེད་རྒྱུ་འདྲ་བོ་ད་དེ་འདྲ་ཡོད་ར། ཡང་ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་ཡང་གཞན་པ་ཅིག་ཡོད་རེད་བསམ་གྱི་འདུག་ངས་བོད་པའི་བུད་མེད་ལ་ཁ་ཤས་སྙིང་རྗེ་སློབ་སྦྱོང་སྐྱོ་བོ་ཡོད་རེད་དེ། ཡིན་ནའི་ཁ་ཤས་གཞས་ཡག་པོ་བཏང་རྒྱུ། ཁ་ཤས་སྙིང་རྗེ་གཞས་ཡག་པོ་འཁྲབ་མཁན་དང་ཨ་འདྲ་ཡོད་རེད་བསམ་གྱི་འདུག་ཨ་ནི་སློབ་གྲྭའི་དུས་ཚོད་ལ་ཨ་ནི་མོ་རང་འདྲ་བོ་ཆ་བཞག་ན་སློབ་གྲྭའི་དུས་ཚོད་ལ་འདུག་ཧ་གོ་འདུག་ཨ་ནི་འདི་ཡག་པོ་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་ད་འདི་གི་རྗེས་ལ་དྲི་བ་འདི་ད་ཚེ་རིང་ལགས་ཀྱིས་ད་སྐད་སྙན་པོ་ཡོད་རེད། ཨ་ནི་ཚང་མ་གིས་ཧ་གོ་གི་ཡོད་རེད། ཨ་ནི་ཚེ་རིང་ལགས་ཀྱིས་ད་རིང་གི་ང་ཚོའི་གི་ལས་གཞི་འདི་ད་བརྙན་ཐུང་འདི་ནང་ལོགས་ལ་ཅིག་ལེ་ཚན་འདིའི་ནང་ལོགས་ངེད་ཀྱི་ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་གཞས་ཐུང་ཐུང་ཅིག་བཏང་རོགས་བྱེད། ཁྱོད་རང་གི་དགའ་མོས་ཀྱི་གཞས་ཅིག་གཞས་ག་རེ་ཡིན་ནའི་འགྲིག་གི་རེད་ད། ལགས་སོ། ཡ་ཡ། ང་གཞས་འདི་ལ་ང་ཁ་སང་རང་གཞས་ཅིག་སྦྱངས་ཚར་འགྲོ་ཞིག་ང་ད་ལྟ་གཞས་ཅིག་སྦྱངས་བསྡད་ཡོད་ར། ཨིན་ཇི་གཞས་ཅིག་ཡིན། ཨ་ནི་འོ་འདི་ང་ཅིག་བཏང་། ལགས་སོ་ལགས་སོ་ལགས་སོ། my face or your head. I get you up and go inside out bed. And I promise that one day I'll feel fine. And I promise that one day I'll feel alright. And I make a cup of coffee with the right amount of sugar, how you like it. And I make a cup of coffee with the right amount of sugar, how you like it. How you like it. Don't stay awake for too long. Don't go to bed. I make a cup of coffee for your head. I get you up and going out of bed. ལགས་སོ། ལགས་སོ། གཞས་ཧང་སང་ཡག་འདུག་དངོས་གནས། ད་ངེད་ཀྱིས་ད་མོ་རང་གིས་ད་ལྟ་གཞས་འདི་ཉན་རོགས། ངེད་ཀྱིས་ད་ལྟ་འདི་ཁ་པར་བརྒྱུད་ནས་ད་ང་ཚོ་ཕར་ཚུར་འབྲེལ་བ་བྱེད་དེ་འོ་ར། འདི་སྙན་པོ་འདུག་དངོས་གནས། འགྲམ་ལ་ད་དུང་ཉན་པ་ཡིན་ན་དངོས་གནས་ཧང་སང་ཡག་སྙན་པོ་ཡོད་ས་རེད་ད། ཐུགས་རྗེ་གནང་། ཐུགས་རྗེ་ལགས་སོ། ཁྱེད་ཚོ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱིས་ད་ལྟ་ཅིག་གི་གཞས་འདི་ལ་རྣམ་པ་ཚོས་ཀྱི་སྤྲོ་བོ་བྱུང་བ་ཡོད་ན་ཡིན་གཅིག་མིན་གཅིག་ད་ལྟ་རང་བ་དེ་ལ་ལའིཀ་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། འདི་གི་རྗེས་ལ་ད་ལྟ་ཚེ་རིང་ལགས། འདི་རྗེས་ལ་དྲི་བ་དེ་ངས་འདི་ཡིན། ད་ཚེ་རིང་ལགས་ཀྱིས་ད་ལྟ་ལས་ཀ་འདྲ་བོ་ཆ་བཞག་ན་ད་ལྟ་ཨེམ་ཆི་སྨན་ཞབས་པ་ལས་རོགས་ང་ཚོ་གི་ནར་སི་གི་ད་ལྟ་སློབ་སྦྱོང་ཇི་ལྟར་བྱེད་བཞིན་པ་རེད་ཤག་ད་ད་ལྟའི་གི་དུས་ཚོད་འདི་ལ་མི་ཆ་ཚང་ད་ཅིག་ན་ཚ་འདིའི་རྐྱེན་པས་ནང་ལ་བཞུགས་བསྡད་ཡོད་རེད། ཨ་ནི་ཅིག་སྤྱིར་བཏང་ད་མི་ཚང་མ་མགོ་ཚོས་ཀྱི་ཡོད་རེད། ད་ཡིན་ཚེ་རིང་ལགས་ད་ལྟ་འདི་སྨན་ཞབས་པ་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་གི་འདིའི་སྒང་ལ་ཨ་ནི་ཅིག་མེ་སེ་ཇི་ལན་འདྲ་བོ་དང་དམིགས་བསལ་གྱི་ང་ཚོ་གི་བོད་པའི་བུད་མེད་དང་ཨ་ནི་བོད་པའི་ན་གཞོན་འདི་ཚོ་ལ་ལན་འདྲ་བོ་དེ་འདྲ་གི་ཡོད་ན། ཨ་ལས། ད་ད་ལྟ་འོ་འདི་ན་ཚ་འདི་ད་པེན་ཌེ་མིག་འདི་འགྲོ་དེ་ད་ལྟ་ཀོ་རོ་ན་བྷའི་ར་སི་འདི་ར། ད་འོ་འདི་ད་རྒྱ་གར་ནང་ལ་ད་མང་རུ་མང་རུ་འགྲོ་འདུག་ད་དེང་སང་མང་རུ་མང་རུ་འགྲོ་འདུག་ཨ་ནི་ད་མེན་འདི་ད་ད་ལྟ་ང་ཚོ་མེན་འདི་ག་བྱས་ད་མི་མང་གི་བྱེད་ཡ་གཅིག་མ་ཤོར་མ་རེད་ཡ། འོ་འདི་ཁ་ར་ནང་ལ་བསྡད་ཡ་གཅིག་པུ་གཅིག་རེད་ཡ། ད་འོ་འདི་ད་ང་ཚོ་ད་ནང་ལ་བསྡད་ཡ་འདི་ད་དཔེ་ལས་སླ་པོ་ར་ཡ། ཨ་ནི་འོ་ཕྱི་ནས་ཕྱི་ལོགས་ལ་མ་འགྲོ་བ་བྱས། ཨ་ནི་ནང་རང་ལ་བསྡད། ད་གལ་སྲིད་ཕྱི་ལོགས་འགྲོ་བ་ཡིན་པ་ཡིན་ན་ཡིན། ཨ་ནི་ད་ལག་ཤུབས་རུ་ཡོད་ན་ལག་ཤུབས་གྱོན། ཁ་ལ་ཁ་རས་གྱོན། ད་དེ་ཚང་མ་ཧ་གོ་གི་ཡོད་ར། ནས་འོ་འདི་ཁ་ཤས་ཧ་གོ་ནས་ཡང་ལག་ལེན་བསྟར་གྱི་མི་འདུག་ཡ། ཨ་ནི་འོ་འདི་ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཚུར་ཡོང་བ་ནས་ཚང་མ་ཨ་ནི་ལག་པ་འཁྲུད། ཨ་ནི་ཕྱི་ལོགས་ནས་ང་ཚོ་ཅ་ལག་ཉོ་ཡ་ཡིན་ཤག་ར་ཡ། ཨ་ནི་ཅ་ལག་ཉོས་པ་ཡིན་ནའི་ད་ཅ་ལག་ནང་ལ་འཁྱེར་སླེབས་དུས་ཨ་ནི་ཅ་ལག་དེ་ཚོ་ཚང་མ་འཁྲུད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི། ད་ང་ཚོ་ནང་ལ་འོ་མ་ད་ཉི་མ་ད་ཇ་རྟག་པར་བཏུང་གི་ཡོད་ཤག་ར། ཨ་ནི་འོ་མ་ད་ག་རེ་ཉོས་པ་ཡིན་ནའི་ཤིང་ཏོག་ད་ག་རེ་ཉོས་པ་ཚང་མ་དང་པོ་ཉིད་ནས་ཡག་པོ་ཞིག་འཁྲུད། དེ་ནས་གཞི་ནས་ཨ་ནི་ཕི་རིཇ་ནང་ལ་ད་ཨ་ནི་བེད་སྤྱོད་བཏང་ཡ་ད་ག་རེ་ཡིན་ནའི་འོ་དེ་འདྲ་རོ་ཅིག་ཨ་ནི་ལག་ལེན་བསྟར་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། འོ་འདི་བསམ་གི་ད་ལྟ་ཀོ་རོ་ན་བྷའི་ར་སི་དེ་གི་རི་ལེ་ཊེཌ་ལ་འོ་འདི་ཕྱིན་ན་ཡག་པོ་འདུག་ལགས་སོ། ཨ་ནི་རྣམ་པ་ཚོ་གིས་ད་ལྟ་གསན་ཡོད་ཀྱི་རེད། ཨ་ནི་འདི་ཆ་ཚང་ཡིན་གཅིག་མིན་གཅིག་ཨ་ནི་ལག་ལེན་བསྟར་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་གི་རྗེས་ལ་ད་དྲི་བ་འདི་ག་རེ་ཡིན་ལབ་ན། ཨ་ནི་ཚེ་རིང་ལགས་ལ་ད་ལྟ་ཚེ་རིང་ལགས་ཀྱིས་ད་ད་ལྟ་བར་དུ་the biggest achievement till now ད་ཁྱོད་རང་གིས་ད་ལྟ་བར་དུ་ཨོ་ང་འདི་ངེད་ཀྱིས་ཅིག་གི་བྱས་བཞག་ཡོད། ཅིག་གྲུབ་བཞག་ཡོད་ལབ་ཡ་ཡོད་རོ། འོ་འདི་ག་རེ་ཡིན་ན་ཚེ་རིང་། Biggest achievement འགྲོ་དེ་ང་ག་རེ་རེད་ལབ་ན། ང་སྔོན་མ་སྦེང་ལོར་ལ་ང་Saint John's Medical College ལ་ང་དེ་General Nursing བྱས་ཡིན་ལ་ས་ལོ་གསུམ་ལ་བྱས་ག་ཨ་ནི་འོ་དེ་ང་ཚོ་ད་ལཱ་སི་ལ་ཐོན་དུས་ཙམ་པ་graduation day ལ་ཨ་ནི་ག་རེ་ང་ལ་best student ག་ཅི་ཨེ་ཝར་ཌི་རག་སོང་ར། Best student ད་ཨ་ནི་all rounder ལབ་ནི་ཡ། ད་སློབ་སྦྱོང་གཅིག་པུ་མ་རེད། ལས་ཀ་སྨན་ཁང་ལ་ལས་ཀ་བྱེད་སྟངས་གཅིག་པུ་མ་ནི་ད་ང་གཞས་ད་གཞས་ཞབས་བྲོ་ད་ཨ་ནི་ང་སི་ཊེཇ་སྒང་ལངས་ཡ་ད་འདི་གོ་སྐབས་ལེན་དེ་དགའ་བོ་ཡོད་ཡ། ཨ་ནི་འོ་འདི་ལ་ཨ་ནི་all rounder ད་best student གཉིས་ཀ་ཉི་མ་གཅིག་ལ་ཨེ་ཝར་ཌི་འདི་རག་དུས་ལ་ཨ་ནི་དཔེ་དགའ་བོ་བྱུང་སོང་། དེ་ང་རང་ལ་ད་འོ་འདི་ང་རང་biggest achievement འགྲོ་ཡིན་བསམ་གི་ད་ལྟ་བར་དུ་ཡ། འོ་འདི་ཡིན། འདི་ག་རེ་ཨེ་ཝར་ཌི་འདི་ད་བྱ་དགའ་རག་ཡ་འདི་ག་ཚོད་སྤུ་གུ་ག་ཚོད་ནས་རག་ད། དྲང་པོ་འགྲོ་འདི་ང་ཚོ་ད་ང་ཚོ་General Nursing ད་ང་ཚོ་བེ་ཆི་ཡོད་ར། GNM ལ་ད་ང་ཚོ་འོ་འདི་སློབ་ཕྲུག་I mean year ཚང་མ་ལ་སྤྲད་དགོས་མ་རེད། ང་ཚོ་graduation བྱེད་མཁན་graduate གཅིག་པུ་གཅིག་ལ་སྤྲད་དགོས་རེད་ཡ། འོ་འདི་ང་ཚོ་བེ་ཆི་ནང་ལོགས་ནས་ཨ་ནི་ང་རང་འོ་འདི་རག་སོང་། སྤྱིར་བཏང་བྱས་ན་ར་འོ་འདི་ནམ་རྒྱུན་བོད་པ་རག་ཡ་དེ་ཁག་པོ་འགྲོ་ཡོད། ག་ལ་ན་ནམ་རྒྱུན་ཚང་མ་རྟག་པར་རྒྱ་གར་འགྲོ་ད་ཨ་ནི་ང་ཚོ་ཕའི་ཡེ་ཤུ་བཞིན་ཨ་ནི་ཨ་ནི་ལ་འགྲོ་ད་ནན་སིས་ཊར་འགྲོ་ད་ཁོང་ཚོ་རོ་འདི་རོ་ར་རེད་ཡ། ཨ་ནི་བོད་པ་རག་ཡ་དེ་ཚང་མ་ནི་འོ་འདི་དུ་ང་རང་ཨ་ནི་བོད་པ་ཅིག་ཡིན་པ་ཆ་ནས་ཨ་ནི་དཔེ་ དགའ་བོ་དཔེ་བྱུང་སོང་འདི་ཚོ། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། རེད་རེད། ད་འདི་གི་དངོས་གནས་ངེད་ཀྱི་ད་ཡང་མིག་དཔེ་བཟང་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་བོད་པའི་བུད་མེད་དེ་ཚོ་ལ་ཨ་ནི་ཅིག་གི་རྒྱ་གར་སྐད་དུ་ལབ་ཀྱི་ཡོད་ང་། हम भी किसी से कम नहीं है ལབ་ཡ་ཅིག་ཨ་འདི་ར་ད། རེད། ཨ་ནི་མོ་རང་གི་སྤོབས་པ་སྐྱེ་འོས་པ་ཅིག་རེད་ཤག་ད་འདི་མི་མང་པོ་ཅིག་ནས་མི་རིགས་མང་པོ་ཅིག་ནས་མོ་རང་ལ་འདི་རག་དུས་སྐབས་སུ་ལ་དངོས་གནས་ཅིག་གི་ད་འདི་བྱ་དགའ་ཡག་པོ་ཅིག་རེད་བསམ་གྱི་འདུག་ར། ལགས་སོ། ཚེ་རིང་ཐུགས་རྗེ་ཆེ། ད་ངས་འདི་གི་རྗེས་དེ་དྲི་བ་དེ་འདི་ཡིན། How did you turn your greatest failure into the learning experience? ཁྱོད་རང་ད་ལྟ་བར་དུ་གི་མི་ཚེའི་ནང་ལོགས་ལ་ད་ཅིག་ལས་ཀ་མ་འགྲུབ་ཀྱི་འདི་གི་ཨ་ནི་ཁྱོད་རང་ལ་སློབ་སྦྱོང་དེ་འདྲས་ག་རེ་སྤྲད་ཡོད་ན། ད་ལྟ་བར་དུ་ལས་ཀ་མ་འགྲུབ་ཀྱི་ཕེལ་བྱས་ན། ཨ་ལས་ཨོ། The greatest failure འགྲོ་ལབ་ན་ད་བསམ་བློ་བཏང་ན་ག་རེ། ང་སྔོན་མ་སློབ་གྲྭ་དུས་ཚོད་ལ་ང་ཚོ་ད་failure ལབ་དེ་ཡང་ད་སྤྱིར་བཏང་ང་ཚོ་སློབ་སྦྱོང་གཅིག་པུ་ཅིག་མ་རེད་ཡ། རེད་རེད་རེད། ག་རེ་ སློབ་སྦྱོང་ནང་ལ་fail ཆགས་སྲིད་རེད། ཨ་ནི་ག་རེ་ཟ་དེ། སློབ་སྦྱོང་ཡིན་ན་རེད། རྩེད་མོ་ཡིན་ན་རེད། ག་རེ་ཡིན་ན་ཡང་failure ཡིན་ཟེར། ད་ང་རང་ཆ་བཞག་པ་ཡིན་ན་ང་རང་སྔོན་མ་སློབ་གྲྭ་དུས་ཚོད་ལ་ང་འཛིན་གྲྭ་དྲུག་པ་ལ་ང་fail ལེན་མྱོང་ཡོད་ར། འདི་ལོ་གཉིས་དེ་བ་ཁྱེད་རུ་བྱེད་མྱོང་ཡོད། ཨ་ནི་འོ་དེ་འདི་ཆ་ད་མི་ཚང་མ་སོ་སོ་ད་fail ཆགས་དུས་ཙམ་པ་ད་main ག་རེ་རེད་བསམ་གྱི་ལབ་ན། ད་ང་ཚོ་hope ལབ་ཡ་ཡོད་མ་རེད་ཡ། ཨ་ནི་never give up ད་ག་ཚོད་ད་fail ཆགས་ནས་སེམས་ཤུགས་ཆག་ནས་དེའི་དོ་ཁ་ཤས། འོ་དེ་སེམས་ཤུགས་མ་ཆག་བྱས་ར། ཨ་ནི་ད་ག་རེ་བྱས་པ་ནས་next ལ་ང་འདི་ནས་ཡག་བྱེད་དགོས་བསམ་ཡ་ཞིག་ད། འོ་དེ་ཨ་ནི་འདི་ནས་ཡག་བྱེད་དུས་ཨ་ནི་འོ་དེ་ད་ཡག་བྱེད་ན་ད་སོ་སོ་learn ཅིག་བྱེད་དགོས་ར། ད་ཅིག་སོ་སོ་ལ་ཅིག་ཤེས་ཀྱི་ར། ཨ་ནི་འོ་དེ་ད་ང་རང་འོ་དེ་རེད་བསམ་གྱི་འདུག་ད་main དེ་never give up and don't lose hope. རེད་རེད། ལགས་ལགས། མུ་མཐུད་ནས་ཅིག་སོ་སོ་གི་སེམས་ཤུགས་མ་ཆག་བྱས་ལས་ཀ་ག་རེ་ཡིན་ནའི་དང་པོ་མ་འགྲུབ་དུས་ཨ་ནི་མུ་མཐུད་ནས་བྱེད་ཤོག་ལབ་ཡ་བརྗོད་ར། ཉི་མ་ཅིག་ཏག་ཏག་འགྲུབ་ཀྱི་རེད་ར། ལགས་སོ། ཚེ་རིང་ལགས། ཨ་ནི་འདི་གི་རྗེས་ལ་དྲི་བ་འདི་ད་ངེད་ཀྱི་དྲི་བ་ཀུ་རེ་འདི་གི་ནང་ལོགས་ནས་ད་ལྟ་གལ་ཆེ་ནང་ལོགས་ནས་མཐའ་མ་འདྲ་བོ་ཆགས་ཀྱི་ཡོད། ཨ་ནི་ཚེ་རིང་ལགས་ཀྱིས་ད་ཅིག་གི་ང་ཚོའི་བོད་པའི་གི་བུད་མེད་ལ་དམིགས་བསལ་གྱི་ད་message ལབ་ནས་མི་འདུག་ལན་འདྲ་བོ་མི་འདུག་ཅིག་གི་སེམས་ཀྱི་ཚོར་བ་འདྲ་བོ་ཅིག་བཤད་ཡ་ཡོད་ན། འོ་དེ་ང་ག་རེ་ལབ་ཡ་ལབ་ན་ཚང་མ་སྐྱིད་པོ་བྱས་ནས་བསྡད། ཨ་ནི་this confidence build up བྱེད་ར། ཨ་ནི་གོ་སྐབས་ད་གོ་སྐབས་ང་ཚོ་ད་མི་ཚེ་ནང་གོ་སྐབས་མང་པོ་རག་རེད་ཡ། ཨ་ནི་གོ་སྐབས་ག་རེ་རག་བས་ནས་གོ་སྐབས་དེ་ཨ་ནི་བློས་མ་བཏང་ག་དུས་ནས་ར། གོ་སྐབས་བཟང་པོ་དེ་ཨ་ནི་གོ་སྐབས་དེ་opportunity ག་དུས་རག་ནས་འོ་དེ་grab བྱེད་ར། ཡག་པོ་བྱས་ནས་བྱོས། ཨ་ནི་འོ་དེ་ཨ་ནི་ཁ་ལོ་ཨ་ནི་ཡ་དེ་ཁ་ལོ་རེད། ཡ་འོ་དེ་རང་ཡིན། ད་རང་ཡིན། ལགས་སོ་ལགས་སོ་ལགས་སོ། ཚེ་རིང་ལགས་ཀྱིས་ལབ་པ་ནང་བཞིན་གྱི་གོ་སྐབས་ག་རེ་ཡིན་ནའི་རག་སྲིད་པ་རེད། མི་ཚེ་ནང་ལོགས་ལ་ད་ང་ཚོ་གི་མི་ཚེ་འདི་ཧ་གོ་མ་རེད། འོ་དེ་ནང་བཞིན་གོ་སྐབས་ག་རེ་རག་པ་འདི་ལེན་རྐྱང་བྱས། གོ་སྐབས་འདི་ནི་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན་ཉམས་མྱོང་དེ་འདྲའི་འདྲ་མི་འདྲ་བསགས་ཡ་ཡོད་རེད། སོ་སོ་གི་ཉམས་མྱོང་བསགས་ཀྱི་བསགས་ཀྱི་རེད་བ། སློབ་སྦྱོང་ལབ་ནས་བྲིས་དེབ་ཀློག་ཡ་ཀློག་དེབ་གཅིག་པོ་མ་རེད་བ། ཉམས་མྱོང་བསགས་ཀྱི་བསགས་ཀྱི་འགྲོ་ཡ་རེད་བ། འོ་འདི་གཙོ་བོ་འདི་ད་མོ་རང་གི་ལན་འོ་འདི་རེད་ཤག་རེད་བ། སོང་ཙང་ཨ་ནི་བོད་པའི་བུད་མེད་ཆ་ཚང་གཅིག་གིས་སོ་སོ་སོ་གདེང་ཚོད་དང་ཨ་ནི་གོ་སྐབས་ག་རེ་རག་པ་འདི་ཨ་ནི་གཅིག་གིས་ཟིན་ཐུབ་ངེས་ཟིན་ཐུབ་ཡས་ཀྱི་ཅིག་འབོད་སྐུལ་ཞུས་སོང་ར། ད་འདི་གི་རྗེས་ལ་ངེད་ཀྱིས་ད་ལྟ་ཚེ་རིང་ལགས་ད་ལྟ་rapid fire question ཅིག་ཡོད་རེད། ཨ་ནི་འོ་འདི་ད་འདི་ད་ལན་ཁ་ཐུག་ཁ་ཐུག་མགྱོགས་པོ་མགྱོགས་པོ་རྒྱག་ནས་འགྲིག་ས་རེད། འགོ་བཙུགས་ཨ་ཚེ་རིང་། ཁེ། དང་པོ་འདི་ལ་ཚེ་རིང་གི་your favorite restaurant། ཁྱེད་རང་གི་ཟ་ཁང་ཡག་ཤོས། དགའ་ཤོས། ཏི་རི་ཟ་ཁང་། ཏི་རི་ཟ་ཁང་། ཨ་ཅག་འདི་ལྡི་ལི་ལ་ཡོད་རྒྱུ་དེ་རེད་བ། ལགས། ལགས་སོ། ཨ་ནི་ཁྱོད་རང་གི་གུང་སེང་གི་ས་ཆ་སྐྱིད་ཤོས། Your vacation, favorite vacation place འདྲ་བོ་ལབ་ཀྱི་ར། གོ་བ། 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 ཁྱོད་རང་གི་ད་ལྟ་ཁྱོད་རང་གི་role model སུ་ཡིན་ན། མིག་དཔེ་ལྟ་འོས་པའི་གི་མི། མིག་དཔེ་ལྟ་ས་འགྲོ་ལབ་ན་ད་ང་རང་ཨ་ཅག་ཅིག་ཡོད། ཨ་ཅག་ཨ་ཅག་མཚན་ལ་ ཨ་ཅག་ཀེ་པི་སྒྲོལ་མ། ཀེ་པི་ཀེ་པི་སྒྲོལ་མ་ལབ་ཡ། ལགས་ལགས། ཨ་ནི་ཁྱོད་རང་གི་ད་ལྟའི་ཆ་ལ་ལྟད་མོ་དགའ་ཤོས། Your best film. ལྟད་མོ་དགའ་ཤོས་ད་recently The Miracle in Cell Number 7 ལབ་ཞིག་འདུག་འོ་འདི་ད་ལྟ་བར་དུ་ང་དགའ་ཤོས་རེད་ཤག་ཨ་ལེ་ལེ། ལགས་སོ། ཨ་ནི་ཁྱོད་རང་གི་ཁ་ལག་དགའ་ཤོས། Favorite dish. ཁ་ལག་དགའ་ཤོས། Oh my gosh. ཁ་ལག་དགའ་ཤོས། ཁ་ལག་ཚང་མ་ཞིམ་པོ་འདུག་ང་། ཚང་མ་ཞིམ་པོ་འདུག་ལགས་སོ་ལགས་སོ། ཨ་ནི་ཁྱོད་རང་གི་ད་དུག་ལོག་ལབ་ཀྱི་རེད་བ། དུག་ལོག་outfit. ཨ་ནི་དུག་ལོག་ཨ་ནི་ཁྱོད་རང་གི་བདེ་ཤོས་ལབ་ནི་མི་འདུག་ང་གོན་ཡ་འདི་དགའ་པོ་ཡོད་ལབ་ཡ་ཅིག་ཡོད་རེད། འོ་འདི་ག་རེ་ཡིན་ན། དུག་ལོག་ད་gym དུག་ལོག་རང་བདེ་ཤོས་རོ་རེད། ག་རེ་ཡིན་ནའི་stretchable ད་ག་རེ་ཡིན་ནའི་བདེ་ཤོས་རོ་རེད། རེད། ཨ་ནི་འདི་རྗེས་ལ་ཁྱོད་རང་གི་favorite comedian ཆོབ་ལངས་མཁན་ནང་ལོགས་ནས་ཡང་ཅིག་དགའ་ཤོས་འདྲ་ཅིག་ཆོབ་ཚ་ཤོས་འདྲ་ཅིག་སུ་ཡིན་ན། འདི་རྣམ་རྒྱལ་ནང་མི་ལབ་ཤག་ད་ཨིན་སི་ཊ་གྷ་རམ་ན་བུ་མོ་ཆུང་ཆུང་ཞིག་རྣམ་རྒྱལ་ནང་མི་ནས་བུ་མོ་བསྟན་འཛིན་བདེ་སྐྱིད་ལབ་ཤག་ཨ་ལེ་ལེ་ཆུང་ཆུང་འདི་ར། ཨ་ལེ་ལེ་རེད་རེད། ངས་མཐོང་། མོ་ཊིག་ཊོག་བཟོས། ཊིག་ཊོག་འདྲ་བོ་བཟོས་འདི་འདྲ་བྱས་ད། ཨ་ལེ་ལེ་རེད་རེད། མོ་ལ་ཡང་དམིགས་བསལ་གྱི་རྩལ་ཞེ་པོ་འདུག་ངས་ཞེ་པོ་མཐོང་གི་ཡོད། མོ་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས་དེ་ཚོ་དཔེ་སྙིང་རྗེ་མོ་འདུག་རྣམ་འགྱུར་དང་དེ་ཚོ་དཔེ་འཇོག་སོང་། ལགས་སོ། ད་འདི་གི་རྗེས་ལ་ཁྱོད་རང་གི་favorite singer གཞས་བཏང་མཁན་དགའ་ཤོས། གཞས་བཏང་མཁན་དགའ་ཤོས་ལབ་ན་ཨེ་འདི་ང་ཡང་ཨེ་འདི་དགའ་ཤོས་རོ་མེད་ར། དུས་ང་རང་མུཌ་པ་ལ་ཨ་ནི་ལོག་ལོག་བྱས་དེ་ནི་ཡ་མ་སློབ་གྲྭ་དུས་ཚོད་སང་རི་ཧ་ན་དཔེ་དགའ་བས། ཨ་ལེ་རི་ཧ་ན། ཨ་ནི་མཉམ་དུ་ད་ལྟ་ངས་ཚེ་རིང་ལགས་ལ་རྣམ་པ་ཚོ་གིས་ད་ལྟ་ཅིག་ལབ་ཡ་ཅིག་ལ་མོ་རང་ཆ་བཞག་པ་ན་ཨ་ནི་གཞས་ཡང་ཧང་སང་ཡག་པོ་འཁྲབ་ཀྱི་འདུག་ར། ངས་འདི་སྔོན་ནས་མོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་ལྟ་ཡིན་པ། ཨ་ནི་ཁྱོད་རང་གིས་ད་ལྟ་གཞས་འཁྲབ་མཁན་དགའ་ཤོས་སུ་ཡིན་ན་མིག་དཔེ་ལྟ་འོས་པ་ཅིག་ལ། ཌན་སར། གཞས་འཁྲབ་པའི་དགའ་ཤོས་ང་ཨ་ལ་མེག་སི་ཊེ་ཕ་ནི་ཡ་ཡུ་ཊུབ་ནང་ལོགས་ལ་ཡོད་རེད། ཁོ་གཞས་ང་གཞས་འཁྲབ་པའི་འདི་ཚོ་མང་ཆེ་ཁོ་ཞིག་སྦྱང་གི་ཡོད། ཨ་ལེ་མེཊ་ཅེབ་རེད། ལ་མེག་སི་ཊེ་ཕ་ནི་ཡ། མེག་སི་ཊེ། ལགས་སོ། ཨ་ནི་ངས་འདི་རྗེས་ལ་ཐེ་པ་ཅིག་འདི་ལབ་དགོས་བསམ་སོང་། ད་གཞས་འཁྲབ་པ་ཡིན་ན་ཨ་ནི་ཚེ་རིང་ལགས་ཀྱིས་གཞས་འདྲ་འཁྲབ་པ་ཡིན་ན་དམིགས་བསལ་གྱི་ཅིག་གི་ཁེ་ཕན་འདྲ་ག་རེ་མཐོང་གི་འདུག་གཞས་འཁྲབ་པ་ཡིན་ན། ཁེ་ཕན། ཁེ་ཕན་དང་ཤོས་ད་ག་ལབ་རེད། སོ་སོ་གཟུགས་པོ་ལ་ད་ཡག་པོ་ཡོད་ཤག་ར། གཞས་འཁྲབ་ན་ང་ཚོ་ད་ཨེག་སར་སའིཛ་འདྲ་ཅིག་ཆགས་འགྲོ་གི་ར་ཡ། ཨ་ནི་ད་སོ་སོ་སི་ཊེ་རེ་སི་འདྲ་ཅིག་ཡིན་པ་ནས་ད་གཞས་འདྲ་འཁྲབ་འདྲ་བྱེད་དུས་ཨ་ནི་སི་ཊེ་རེ་སི་དེ་ཚོ་བི་རི་ལིཕ་འདྲ་ཆགས་ཀྱི་འདུག་ཡ། ད་འོ་འདི་ད་ཁེ་ཕན་མང་ཤོས་གཉིས་འོ་འདི་ད་གཅིག་སོ་སོ་གཟུགས་པོ་ཨེག་སར་སའིཛ་རེད་རེད། གཅིག་སོ་སོ་སི་ཊེ་རེ་སི་དེ་ཚོ་དཔེ་རི་ལིཕ་ཆགས་ཀྱི་འདུག་ཨ་ནི་སོ་སོ་ཡར་རྒྱས་བི་འགྲོ་རེད། ཨ་ནི་གཞས་མང་ག་ཚོད་འཁྲབ་ན་ཡག་རུ་ཡག་རུ་འགྲོ། ད་འོ་འདི། ལགས་ལགས། ད་ཅིག་གི་བསམ་བློ་བཏང་སྟངས་དང་ཅིག་གི་གཟུགས་པོ་དང་གཉིས་ཀ་ལ་ཕན་ཐོགས་འདུག་ལགས་སོ། ཨ་ནི་ད་འདི་གི་རྗེས་ལ་དྲི་བ་དེ་དམིགས་བསལ་རང་གི་ད་ལྟ་ཚེ་རིང་ལགས་རང་གི་ཆེད་དུ་ཡིན། ད་ལྟ་ངེད་ཀྱི་ད་གི་དྲི་བ་དེ་ག་རེ་ཡིན་ལབ་ན། ངེད་ཀྱི་ད་ལྟ་ཚེ་རིང་ལགས་ལ་སི་ཅུ་ཨེ་ཤན་ཅིག་སྤྲད་ཀྱི་རེད། གནས་སྟངས་ཅིག་སྤྲད་ཀྱི་རེད། གནས་སྟངས་འདི་ལ་ཨ་ནི་ཁྱོད་རང་གི་གཞས་གཅིག་བཏང་ཡ་ད་གཞས་དེ་འདྲའི་དུམ་བུ་གཅིག་བཏང་ནས་འགྲིག་ས་རེད་ད། ད་འདི་གཞས་རྒྱ་གར་གཞས་དབྱིན་ཇི་གཞས་བོད་གཞས་ག་རེ་བཏང་ནས་འགྲིག་གི་རེད་ད་ལོ། ཨ་ནི་སི་ཅུ་ཨེ་ཤན་གནས་སྟངས་ཅིག་སྤྲད་ཀྱི་རེད་བ། ད་གནས་སྟངས་དང་པོ་དེ་ཁྱོད་རང་ད་ཁྱོད་རང་ཡིན་ནའི་རེད་སུ་ཡིན་ནའི་རེད་ད། སྐྱིད་པོ་ཡོང་དུས་གཞས་ག་འདྲ་འདྲ་བོ་བཏང་གི་ཡོད། ག་འདྲ་འདྲ་བོ་ཉན་གི་ཡོད། ག་འདྲ་འདྲ་བོ་བཏང་གི་ཡོད། སེམས་པ་སྐྱིད་པོ་ཡོང་དུས། འོ་དེ་གཞས་གཅིག་བཏང་རོགས་བྱེད། གཞས་ལ་ཡིན་གཅིག་སྐྱིད་པོ་ཡོད་དོ། སྐྱིད་པོ་ཡོད་ད་ད་ལྟ་ང་གཅིག་བཏང་ས་འོ་དེ་འདི་རོ། ད་ངས་གཅིག་བཏང་ས། སྐྱིད་པོ་བཏང་བ་རེད་གཞས། འོ་གཞས་བཏང་བ་རེད་ད། ད་ཁྱེད་རང་འོ་དེ་བཏང་ཡ་རེད་ད། ད་ལྟ་ལ་ཡིན་གཅིག་བཏང་ནས་འགྲིག་གི་རེད། ཐུང་ཐུང་གཅིག་བཏང་འགྲིག་གི་རེད། Don't stay away for too long, don't go to bed. I'll make a cup of coffee for your head. ད་འོ་འདི་སྐྱིད་པོ་ཡིན་ན། ད་འདི་གི་རྗེས་ལ་སི་ཅུ་ཨེ་ཤན་ད་གནས་སྟངས་འདི་ད་ཁྱོད་རང་ཡང་ཉོབ་བསྡད་འདུག sad, when you are sad ལབ་དུས་ཨ་ནི་གཞས་ག་འདྲའི་འདྲ་བོ་ཉན་ཡག་གི་ཡོད། གཞས་ག་འདྲའི་བཏང་ཡག་གི་ཡོད། འོ་དེ་ད། I had a dream. I got everything I wanted. Now what you think? And if I'm being honest, it might have been a nightmare. འདི་རོ། ལགས་སོ། ད་འདི་གི་རྗེས་ལ་ད་ངེད་ཀྱིས་འདིར་ད་ང་ཚོ་གི་ད་ཅིག་ཕར་ཚུར་ཀ་པལ་ཡོད་རེད་བ། ཀ་པལ་དགའ་བོ་དགའ་མོ་འདི་གལ་སྲིད་ད་ཁོ་ཚོ་གཉིས་ཕར་འཕྲོད་པ་འདྲ་བོ་བྱས་ན་ཨ་ནི་ཁྱེད་རང་གིས་གཞས་ག་འདྲ་འདྲ་བོ་ཅིག་བཏང་ཡ་ཡིན། Thinking you could live without me. Thinking you could live without me. You. ཏོ་ཡ། ལོ་ལ་འདྲེན་པ་བྱས་སི། ལགས་སོ། ཨ་ནི་ད་མཐའ་མ་དེ་ཡིན། ད་མཐའ་མ་དེ། ད་ཁྱོད་རང་གིས་གཅིག་གི་དྲན་བསྡད་ཡོད་ན་ད་དེ་གཅིག་མིན་གཅིག་སུ་དྲན་ནས་འགྲིག་གི་རེད། དེ་དྲན་དུས་སྐབས་སུ་ན་ཡང་གཅིག་ཚོར་བ་དེ་གཞས་དེ་ག་འདྲས་བཏང་ཡིན་ན། It's you, it's always you. If I'm ever gonna fall in love, I know it's gonna be you. It's you, it's always you. ལགས་སོ། ཨ་ནི་ཚེ་རིང་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལབ་ཡིན་རོ། ཨ་ནི་ངས་མཐའ་མ་དེར་ད་ང་རང་རང་གི་ད་འདི་ང་རང་རང་གི་རི་ཀུ་ཨེ་སི་ཡིན་ད། ཁྱོད་རང་གིས་ད་ལྟ་གཞས་སྔོན་མ་ཨིན་ཇི་གཞས་ཤིག་དར་སོང་བ། བྷའི་རལ་ཆགས་སོང་བ་གཞས། འོ་འདི་གཅིག་ད་ལྟ་གི་ཊར་བརྒྱུད་ནས་གཅིག་ཁྱུག་ཅིག་བཏང་རོགས་བྱེད་ཀྱི། ང་འདི་གཞས་འདི་ཧང་སང་ཡ་སྙན་པོ་འདུག་ར། འོ་འདི་བྱེད། No, I think I'll stay in tonight. This paper town has let me down too many times. Why do I even try? Give me a reason why. I know that I trust you, never mind. I'm just looking for some real friends. All they ever do is let me down. Every time I let somebody in, then I find out what they're all about. I'm just looking for some real friends. Wonder where they're all hiding out. I'm just looking for some real friends. Gotta get up out of this town. ཡ་ཡ་ལགས་སོ། ཨ་ནི་ཚེ་རིང་ལགས་དངོས་གནས་ཀྱི་ད་སྐད་ཧང་སང་ཡ་འདུག་ར། ཨ་ནི་ངེད་ཀྱིས་སྨོན་ལམ་ག་རེ་རྒྱག་གི་ཡོད་ལབ་ན་ཚེ་རིང་ཁྱོད་རང་གིས་ད་ལྟ་ཅིག་ང་ཚོའི་གི་ད་ལྟ་གོ་སྐབས་འགྲོ་གཞས་འགྲན་བསྡུར་རེ་འདྲ་མང་པོ་སླེབས་ཀྱི་འདུག་ང་ཚོ་སྡིངས་ཆ་ཆེན་པོ་ནང་ལ། འོ་འདི་ཚོ་ནང་ལོགས་ལ་ངས་ཁྱོད་རང་གིས་ཅིག་འཛུལ་ཞུགས་བྱེད་ཐུབ་ན་དངོས་གནས་ངེད་ཀྱིས་གྱོང་མི་འདུག་བསམ་གྱི་འདུག་གནས་སྟངས་ཅིག་གཞས་བཏང་ཡག་གི་ཅིག་ཡོད་རེད་བ། ཅིག་སྡིངས་ཆ་འདི་ཁྱོད་རང་ལ་དངོས་གནས་གདེང་སྤོབས་པའི་འདུག་ཁྱོད་རང་གདེང་ཚོད་འདུག་ར། ཨ་ནི་མཇུག་མ་མ་འོངས་པ་ངས་དེ་འདྲའི་འགྲོ་ཅིག་སྒང་ལ་ངེད་ཀྱིས་ལངས་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ར། ཚེ་རིང་ལགས། ཡ་ཡ། ཨ་ནི་ཚེ་རིང་ངེད་ཀྱིས་ད་ལྟ་དུས་ཚོད་བཏོན་པ་ནང་བཞིན་གྱི་ཨ་ནི་ཁྱོད་རང་འདུག་སེ་བྱས་ནས་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། མཐའ་མ་དེ་མཚམས་མ་བཞག་གོང་ལ་ཨ་ནི་མཐའ་མ་དེ་ལ་ད་last message་ཨེ་འདྲ་དམིགས་བསལ་དེ་འདྲ་གང་ཡོད་ན་སྐད་ཆ་བཤད་ཡ་last message། དང་པོ་དེ་ལ་ང་ཅོ་ཅོ་རང་ལ་ཐུགས་རྗེ་ཆེ་གནང་ལ་རང་ང་ལ་invite་བྱས་དེ་ལ་དེ་ཤོ་དེ་ལ། ཨ་ནི་ག་རེ། ད་ང་ག་རེ་ལབ་སྙིང་བྲོ་འདུག་ལབ་ན། ང་ཚོ་ད་མི་མང་ཞིག་གི་བསམ་བློ་ནང་ལ་ག་རེ་ང་ཚོ་གཞས་དེ་གི་ད་སློབ་སྦྱོང་ལ་འཐུས་ཤོར་འགྲོ་གི་རེད་འགྲོ་བསམ་གྱི་འདུག་ཨ་ནི་ངའི་བསམ་བློ་ནང་ལ་ཨ་ནི་གཞས་ཀྱི་སློབ་སྦྱོང་ལ་འཐུས་ཤོར་འགྲོ་གི་རེད་བསམ་གྱི་མི་འདུག་ར། ད་ང་རང་ཆ་བཞག་ན་ང་ལ་ད་འཐུས་ཤོར་འགྲོ་མ་སོང་བསམ་སོང་ར། ཨ་ནི་ད་དུང་གི་གཞས་ཀྱི་ད་དུང་སོ་སོ་ལ་རྒྱབ་སྐྱོར་འགྲོ་ཅིག་ཚོར་གི་ད། ད་ང་ཚོ་སློབ་སྦྱོང་ཅིག་བྱེད་ཀྱི་ཡོད་ན། སློབ་སྦྱོང་བྱེད་དུས་སྐབས་སུ་ང་ཚོ་ལ་stress་འགྲོ་ཡོང་གི་རེད། ཨ་ནི་ད་stress་འགྲོ་ཆགས་དུས་གཞས་འདི་ཉན་དུས་ཙམ་པ་ཨ་ནི་སོ་སོ་སེམས་པ་ལྷོད་ལྷོད་འགྲོ་ཆགས་ཡོད་དོ་ཡ། ཨ་ནི་འོ་འདི་ད་ལྟ་གཞས་ཀྱི་ད་ལྟ་སློབ་སྦྱོང་བྱེད་ལུགས་ལ་support་འགྲོ་བྱེད་རེད་བསམ་གྱི་འདུག་ར། ཡིན་ནའི་ག་རེ་ད་སོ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 ་self discipline་དེ་ཡོད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ད་མི་ཞིག་ཡིན་པ་ནས་སོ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 ་ལ་ད་གཞས་བཏང་དུས་གཞས་བཏང་། སློབ་སྦྱོང་སྦྱང་དུས་སློབ་སྦྱོང་སྦྱང་། ད་རྩེད་མོ་ཡིན་ན་རེད། རྩེད་མོ་རྩེ་དུས་རྩེད་མོ་རྩེ་ཕྱིན་ན་ནི། ད་སོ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 ་ད་འགན་འདི་འཁྱེར་ཐུབ་ན་ཨ་ནི་ག་རེ་ཡིན་པ་ཡིན་ན་ང་འཐུས་ཤོར་འགྲོ་འགྲོ་རེད་བསམ་གྱི་མི་འདུག་ར། ཨ་ནི་གཞན་པ་ང་ཕ་མ་དེ་ཚོ་ལ་ག་རེ་ལབ་སྙིང་བྲོ་འདུག་ལབ་ན། ད་སོ་སོ་སྤུ་གུ་ལ་ད་talent་འགྲོ་མཐོང་བ་ཡིན་ན་ད་གཞས་གཅིག་པོ་མ་རེད། སློབ་སྦྱོང་དང་རྩེད་མོ་དང་རི་མོ་དང་ག་རེ་ཡིན་པ་ཡིན་ནའི་ད་སོ་སོ་སྤུ་གུ་ལ་ཡག་པོ་འགྲོ་ཞིག་མཐོང་བ་ན་ནི་གང་ཐུབ་ཐུབ་ག་རེ་རྒྱབ་སྐྱོར་གནང་རོགས་གནང་ལབ་ར། ཨ་ནི་support་བྱེད་རོགས་བྱེད། ཨ་ནི་སེམས་ཤུགས་སྤར་རོགས་བྱེད་ལབ་སྙིང་བྲོ་སོང་ར། ག་ཅི་ལབ་ན་ད་ང་རང་ཨ་མ་ལགས་ཡིན་ནའི་ད་ང་ལ་ད་གཞས་ཡིན་ན་རེད། ག་རེ་ཡིན་ན་རེད། ཚང་མ་ལ་དཔེ་རྒྱབ་སྐྱོར་ཡག་པོ་བྱེད་རེད་ཡ། ཨ་ནི་ད་སོ་སོ་ད་ནང་མི་རང་གིས་ཅིག་རྒྱབ་སྐྱོར་ཅིག་ཡོད་དོ་ཚོར་བ་ཡིན་ནའི་ཅིག་ལོགས་ཀ་རུ་ཞིག་ཡོད། ཨ་ནི་འོ་འདི་བྱས་ནས་ཨ་ནི་ཕ་མ་འདི་ཚོ་ལ་སོ་སོ་སྤུ་གུ་ལ་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་རོགས་བྱེད་ལབ་ཡིན། ཨ་ནི་confident་འདི་build up་བྱེད་རོགས་བྱེད་ལབ་ཡིན། ཨ་ནི་གལ་སྲིད་སོ་སོ་ལ་talent་ཡོད་པ་ཡིན་ན་ཨ་ནི་talent་འདི་སྟོན་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་talent་འདི་སྟོན་རོགས་བྱེད་ལབ། ཨ་ནི་སློབ་གྲྭ་དུས་ཚོད་ནས་ཨ་ནི་ད་གོ་སྐབས་དང་ག་རེ་རག་པ་ཡིན་ནའི་གོ་སྐབས་འདི་ཟིན། ཨ་ནི་འོ་དེ་འདྲ་བྱས་ན་ཨ་ནི་confident་འདི་build་བྱས་ར། ཨ་ནི་last་དེ་ལ་ཨ་ནི་ག་རེ་ལབ་ཡ་ལབ་ན་ཨ་ནི་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་མི་ལ་ག་རེ་ཕན་མ་ཐོགས་ན་ཨ་ནི་གནོད་མ་སྐྱེལ་རོགས་བྱེད་ལབ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་ཚེ་རིང་ལགས་ཀྱིས་ལབ་པ་ནང་བཞིན་གྱི་འདི་ཆ་ཚང་སོ་སོ་གི་དུས་རྒྱུན་དུ་སོ་སོ་འཚོ་བའི་ནང་ལོགས་ལ་ཨ་ནི་ལག་ལེན་བསྟར་རོགས་བྱེད་ལབ་ཡིན། གཙོ་བོ་དེ་ཨ་ནི་སོ་སོ་ད་བསླབ་བྱ་དེ་ཕ་མ་ལ་གོ་འདུག་ར། ཨ་ནི་ཕ་མ་གིས་སོ་སོ་གི་སྤུ་གུ་གི་ད་སློབ་སྦྱོང་གཅིག་པོ་ལ་ཤུགས་རྒྱབ་བསྡད་པ་ན་ཡང་སྤུ་གུ་གི་ཅིག་འདོད་པ་མེད་བཞིན་དུ་ལ་ཨ་ནི་མ་བྱེད་རང་བྱེད་འདྲ་བོ་ཆགས་ཡ་བཟོ་བ། འདི་ག་ལ་སྤུ་གུ་ལ་དམིགས་བསལ་གྱི་ད་ལྟ་ཅིག་རྩལ་ག་རེ་འདུག་གཞས་ག་ལ་རྩལ་འདུག་ཡང་མིན་ན་ཁོ་ལུས་རྩལ་ག་ལ་རྩལ་འདུག་ཡང་མིན་ན་རི་མོ་འདྲ་བོ་ད་རྩལ་སྤུ་གུ་སྤྱི་བཏང་ལ་སྤུ་གུ་ཚང་མ་སློབ་སྦྱོང་མཁས་པོ་ཡོད་ཁྱབ་ཀྱི་ཡོད་མ་རེད། སྤུ་གུ་ཁ་ཤས་གཞས་ཡག་པོ་རེད། སྤུ་གུ་ཁ་ཤས་རོལ་ཆ་ཡག་པོ་རེད། འདི་ཕ་མ་གིས་ཅིག་འགན་འཁྱེར་ནས་ཨ་ནི་སློབ་སྦྱོང་སྦྱང་གིན་སྦྱང་གིན་ཨ་ནི་ཞོར་ལ་འདི་ག་ལ་ཡང་ཤུགས་རྒྱབ་ཐུབ་པ་ཡིན་ན་ཅིག་གི་སློབ་སྦྱོང་གི་མི་ཚེ་མ་ཆགས་པ་ནས་ཡང་གཞས་དང་སོ་སོ་འདོད་པ་གཞིར་བཟུང་གི་ཅིག་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ཚེ་རིང་ལགས་དངོས་གནས་ཧང་སང་འདུག་གསུངས་སོང་ར། ཨ་ནི་ད་དེ་རིང་གི་ལེ་ཚན་འདི་ཨ་ནི་ཚེ་རིང་ངས་དུས་ཚོད་བཏོན་ནས་ཨ་ནི་ངེད་ཀྱི་ལེ་ཚན་ནང་འདུག་ཕེབས་པ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན་ར། ཐུགས་རྗེ་གནང་། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་གིས་ད་ལྟ་གཟིགས་པ་འདི་ཨ་ནི་མོ་རང་ཚེ་རིང་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ལྡེ་ར་ལྡུན་ལ་ཡོད་རེད། སོང་ཙང་མོ་རང་གིས་ད་ལྟ་གཞས་བཏང་ཡ་འདུག་ཧང་སང་ཡ་འདུག་འདི་ངེད་ཀྱིས་ཡང་བོད་པའི་བུད་མེད་མང་པོ་ཅིག་ལ་ཨ་ནི་ངེད་ཀྱིས་ཅིག་ཡང་མིག་དཔེ་ལྟ་འོས་པ་ཅིག་རེད་བསམ་གྱི་འདུག་ར། གདེང་ཚོད་དང་གང་ཅིའི་ཐད་ལ་ར། སོང་ཙང་ད་རིང་གི་ལེ་ཚན་འདི་འདིར་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྗེས་མའི་ལེ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།